ང་ཚོ་ནི་ཕྱི་ཡི་ཟོལ་དང་ནང་གི་ཟོལ་གཉིས་ཀྱི་ནང་ནས། ད་ནི་ནང་གི་ཟོལ་དེ་ད་ཕལ་ཆེར་བཤད་ཚར་བ་རེད། ད་དེ་རིང་ང་ཚོ་ཕྱི་ཡི་ཟོལ་ལྔ་ཡོད་བ། འོ་དེ་མར་བཤད་གི་ཡིན། འོ་དེ་ཡི་འདི་ལ། གཟུགས་སོགས་ཕྱི་ཡི་སྐྱེ་མཆེད་ལྔ་ན། འདི་ནི་ཕ་ཡི་གཟུགས་སོགས་ཕྱི་ཡི་སྐྱེ་མཆེད་ལྔ་ན་གཟུགས་ཀྱི་སྐྱེ་མཆེད་དང་། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་རྣམས་སོ། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ནི་མིང་གཞི་གི་གཟུགས་བྱ་སྟེ། དེའི་མཚན་ཉིད་དབྱེ་ན། ཁ་དོག་གི་གཟུགས་དང་དབྱིབས་ཀྱི་གཟུགས་གཉིས་ཡོད། དེ་དག་གི་མཚན་ཉིད་དང་དབྱེ་བ་རྣམས་སློབ་ཚན་དང་པོ་ན་བཤད་ཟིན་ཏོ། འོ་དེ་ཡི་དེ་ད་ང་ཚོ་གཟུགས་ཀྱི་ཨ་ནི་ཕྱི་ཡི་གཟུགས་དང་ནང་གི་གཟུགས་གཉིས་ཀྱི་ནང་ནས་ད་ཕྱི་ཡི་གཟུགས་ལྔ་དེ་བཤད་དགོས་རེད། ད་ཁ་སང་དེ་ང་ཚོ་ནང་གི་གཟུགས་ལྔ་བཤད་འདུག་ད་ནང་གི་གཟུགས་ཟེར་ན་ག་འདྲ་ཅིག་གོ་དགོས་ཀྱི་རེད་ཟེར་ན། ཨ་ནི་ད་སྲོག་ཆགས་འདྲ་བོ་རྒྱུད་ལ་ཡོད་མཁན་དེ་ཚོ་ལ་ནང་གི་གཟུགས་རེད། དཔེར་ན་མིག་གི་དབང་པོ། རྣ་ཡི་དབང་པོ། སྣའི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་ལྔ་དེ་ནང་གི་གཟུགས་རེད་བ། ནང་ཟེར་དེ་ག་བ་བཞག་གི་རེད་ཟེར་ན། གང་ཟག་སྲོག་ཆགས་ཅིག་ལ་ཡོད་མཁན་གྱི་ཨ་ནི་གཟུགས་ཅིག་འདུག་བ། དེ་ཚང་མ་ནང་གི་གཟུགས་རེད། དཔེར་ན་མིག་གི་དབང་པོ་དེ་ག་བ་ཡོད་རེད་ཟེར་ན། གང་ཟག་ཅིག་ལ་ཡོད་རེད་མ་གཏོགས་གང་ཟག་མ་ཡིན་པ་ས་དང་རྡོ་དང་ཤིང་སྡོང་དང་རྩྭ་དང་ཆུ་དང་དེ་ནི་ལ་མི་འདུག་བ། དེ་ཡི་དེ་ཁོ་ནང་གི་གཟུགས་ཆགས་པ་རེད། ད་ཕྱི་ཡི་གཟུགས་ལབ་ན། གང་ཟག་ལ་ཡོད་མི་དགོས་པ་བྱས་ཕྱི་ལོགས་ལ་ཡོད་ཆོག་མཁན་བྱས། དཔེར་ན་ཚོན་མདོག་དཀར་པོ་དམར་པོ་སེར་པོ་དེ་ཚོ་ཕྱི་ལོགས་ལ་ཡོད་ཆོག་གི་འདུག་བ། ཨ་ནི་སྒྲ་དང་དྲི་དང་རོ་དང་རེག་བྱ་དེ་ཚོ་ལ་ཕྱི་ལོགས་ཡོད་ཆོག་གི་འདུག་དཔེར་ན་ཨ་ནི་མེ་ཏོག་ལ་ཨ་ནི་དཀར་པོ་སེར་པོ་དམར་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་ཤིང་སྡོང་རིང་པོ་ཐུང་ཐུང་མཐོན་པོ་དམའ་པོ་ཡོད་རེད། དབྱིབས་དང་ཁ་མདོག་གཉིས་དེ་ཕྱི་ལོགས་ཡོད་ཆོག་གི་འདུག་སྒྲ་ཟེར་དེ་ཆུ་གི་སྒྲ། རླུང་གི་སྒྲ། ཨ་ནི་སྒྲ་དེ་ལ་ཡང་ཨ་ནི་ས་མར་རྡིབ་པའི་སྒྲ་དེ་ནི་ཡོང་གི་འདུག་འོ་སྒྲ། ཨ་ནི་དྲི་ཟེར་དེ་ལ་ཨ་ནི་དྲི་མ་འདྲ་མི་འདྲ་ཨ་ནི་ཤིང་སྡོང་དང་ད་དེ་ནི་ལ་ཡོད་ཆོག་གི་འདུག་ཨ་ནི་ཤིང་ཙན་དན་དང་ཤུག་པ་དང་ཨ་ནི་བསང་གི་དྲི་མ། དེ་ནས་ཡིན་གཅིག་མིན་གཅིག་གང་ཟག་ལ་ཡོད་དགོས་མི་འདུག་འོ་གང་ཟག་ལ་ཡོད་མི་དགོས་མཁན་དེ་ཚོ་ཚང་མ་དེ་ཕྱི་ཡི་གཟུགས་བྱས། གཟུགས་ཡིན་པ་གང་ཞིག་ལ་གང་ཟག་ལ་ཡོད་མི་དགོས་མཁན་ཕྱི་ཡི་གཟུགས། གཟུགས་ཡིན་པ་གང་ཞིག་ལ་གང་ཟག་གི་རྒྱུད་ལ་ཡོད་བསྡད་མཁན་ཕལ་ཆེ་བ་དེ་ད་ནང་གི་གཟུགས། འོ་དེ་ནི་འདྲ་པོ་ཅིག་གོ་བྱ་ན་དེ་ཟེར་ནི་ཕྱི་ཡི་གཟུགས་དང་ནང་གི་གཟུགས་ཟེར་ཡ་དེ་གི་གོ་བ་དེ་ཟེར་རྙེད། གོ་བ་དེ་ཟེར་རག་གི་རེད་བ། འོ་དེ་རེད། ད་དེ་རིང་ང་ཚོ་ག་རེ་བཤད་པ་རེད་ཟེར་ན་ཕྱི་ཡི་གཟུགས་བཤད་པ་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ནི་མིང་གཞི་གི་གཟུགས་བྱ་སྟེ་དེའི་མཚན་ཉིད་རེད། ད་གཟུགས་ཀྱི་སྐྱེ་མཆེད་ཟེར་ན་ག་འདྲ་ཅིག་རེད་ལབ་ན་མིང་གཞི་གི་གཟུགས་བྱ་དེ་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ནི་མིང་གཞི་གི་གཟུང་བྱ་སྟེ་དེའི་མཚན་ཉིད་ཡིན། མིང་གཞི་གི་གཟུང་བྱ་དེ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་རེད་ལ། ད་མིང་གཞི་གི་གཟུང་བྱ་ལབ་ན་ག་རེ་ཟེར་བ་རེད་ཟེར་ན། མིག་གི་ཤེས་པ་དེ་གི་མཐོང་ཡག་གི་དབྱིབས་དང་ཁ་མདོག་འོ་དེ་ཚོ་ཚང་མ་དེ་མིང་གཞི་གི་ཨ་ནི་གཟུང་བྱ་རེད། དེ་ཚོ་གཟུགས་ཀྱི་སྐྱེ་མཆེད་རེད་ལབ་པ་ད། མིང་གཞི་གི་གཟུང་བྱ་ལབ་ན་མིག་གི་ཤེས་པ་དེ་གི་མཐོང་ཡག་གི་ཡུལ་ཅིག་ཡོད་རེད་བ། འོ་དེ་དེ་ལབ་པ། མཚན་ཉིད་བྱས། དབྱེ་ན། ག་རེ་ཡོད་རེད་ཟེར་ན་ཁ་མདོག་དང་དབྱིབས་གཉིས་ཡོད་རེད། དེ་དག་གི་མཚན་ཉིད་དང་དབྱེ་བ་རྣམས་སློབ་ཚན་དང་པོའི་ནང་བཤད་ཟིན་ཏོ་ལབ་འདུག་ད་ང་ཚོ་སློབ་ཚན་དང་པོ་ལ་ཡར་ལྟ་མཁན་འགྲོ་གི་ཡིན་ད། འོ་དེ་གི་མཚན་ཉིད་དང་དབྱེ་བ་ཚོ་ག་རེ་ག་རེ་བཞག་ཤག་ད་བ་ཞེ་ཤོག་གྲངས་15ཟེར་ཡི་དེ། འོ་འདི་ལས་ཀྱི་འདུག་བ་ད། དབྱིབས་དང་ཁ་མདོག་སྐོར་དེ། ད་ང་ཚོ་འདི་ནི་མ་ཡི་ད། སྒང་དེ་ལབ་མི་དགོས་པ་བྱས། འདི་ནི་མ་ཡི་ད། ཁ་མདོག་དཀར་དམར་གྱི་རྣམ་གཞག་ནི། ད་ང་ཚོ་ཨ་ནི་དབྱིབས་དང་ཁ་མདོག་གཉིས་ཀྱི་ནང་ནས་དང་པོ་ཁ་མདོག་སྐོར་བཤད་ཀྱི་འདུག་བ། ད་ཁ་མདོག་དཀར་དམར་གྱི་རྣམ་གཞག་ནི། ད་ཁ་མདོག་དཀར་དམར་དེ་ག་བ་ནས་ཨ་ནི་མར་ཞུས་ནས་ཁྲིད་པ་རེད་ཟེར་ན། རྣམ་འགྲེལ་རང་སྡེ་ལེའུ་ནས་མར་ཁྲིད་པ་རེད། རྣམ་འགྲེལ་ནས་མར་ཁྲིད་པ་རེད། རྣམ་འགྲེལ་སུས་བརྩམས་པ་རེད་ཟེར་ན། དཔལ་ཆོས་ཀྱི་གྲགས་པས་བརྩམས་པ་རེད་བ། དེ་བྱས། རྣམ་འགྲེལ་དེ་ལ་ལེའུ་བཞི་ཡོད་པ་ནང་ནས་ལེའུ་ག་བ་ནས་ཁྲིད་པ་རེད་ཟེར་ན། རང་སྡེ་ལེའུ་ནས་མར་ཁྲིད་པ་བྱས། རང་སྡེ་ལེའུ་ནས་མར་ཁྲིད་པ་ཡིན་ན། ཨ་ནི་ཁ་མདོག་དཀར་དམར་ཁྲིད་པའི་གི་ནི་གཞུང་ཚིག་དེ་ག་རེ་རེད་ཟེར་ན། གཞུང་གི་ཚིག་དེ་ག་རེ་རེད་ཟེར་ན། སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར། འོ་དེ་རེད། ད་སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར། ད་དེ་དོན་དག་ག་རེ་ལབ་པ་རེད་ཟེར་ན། སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར་ལབ་དེ་ལ། སྔོན་པོ་མཐོང་མཁན་མིག་གི་ཤེས་པ་ལ་སྔོན་པོ་མཐོང་གི་རེད་ལབ་རེད། གང་ཡིན་ཟེར་ན། སྔོན་པོ་མཐོང་མཁན་གྱི་མིག་གི་ཤེས་པ་དེ་ལ་སྔོན་པོ་མཐོང་བའི་ནུས་པ་ཡོད་རེད། ད་ག་ནང་བཞིན་སེར་པོ་མཐོང་བའི་མིག་གི་ཤེས་པ་དེ་ལ་སེར་པོ་མཐོང་བའི་ནུས་པ་ཡོད་རེད། སྔོན་པོ་མཐོང་མཁན་གྱི་མིག་གི་ཤེས་པ་དེ་ལ་སྔོན་པོ་མཐོང་བའི་ནུས་པ་ཡོད་རེད། དམར་པོ་མཐོང་མཁན་མིག་གི་ཤེས་པ་དེ་ལ་དམར་པོ་མཐོང་བའི་ནུས་པ་ཡོད་རེད་མ་གཏོགས། ཨ་ནི། སྔོན་པོ་མཐོང་མཁན་ལ་སེར་པོ་མཐོང་བའི་ནུས་པ་ཡོད་མ་རེད། སེར་པོ་མཐོང་མཁན་ལ་སྔོན་པོ་མཐོང་བའི་ནུས་པ་ཡོད་མ་རེད་ཟེར་ནས། འོ་དེ་ལབ་པ་རེད། སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར། ཞེས་པའི་གཞུང་སོགས་ལས་འཕྲོས། དེ་ནས་མར་འཕྲོས་ཀྱི་རེད། ད་རང་ལུགས་བཞག་པ་ཟེར་ན་འཐད་པའི་ཕྱོགས་བཤད་པ་རེད། རང་ལུགས་ཟེར་ན་འཐད་པའི་ཕྱོགས་དེ་རེད། ང་ཚོ་མི་འཐད་པ་དང་འཐད་པ་གཉིས་ཡོད་རེད་བ། འོ་དེ་རེད། རང་ལུགས་བཞག་པ་དེ་ཡང་མདོག་ཏུ་རུང་བ་ག་རེ་མཚན་ཉིད་རེད་ལབ་ན་ཁ་མདོག་གི་མཚན་ཉིད་རེད། ཁ་མདོག་གི་མཚན་ཉིད་ག་རེ་རེད། མདོག་ཏུ་རུང་བ། མདོག་ཏུ་རུང་བ་ཁ་མདོག་གི་མཚན་ཉིད། དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། རྩ་བའི་ཁ་མདོག་དང་ཡན་ལག་གི་ཁ་མདོག་གཉིས་ཡོད། ད་རྩ་བའི་ཁ་མདོག་གི་མཚན་ཉིད་ག་རེ་རེད་ལབ་ན། རྩ་བའི་མདོག་ཏུ་རུང་བ་དེ་རྩ་བའི་ཁ་མདོག་གི་མཚན་ཉིད་བྱས། རྩ་བའི་ཁ་མདོག་གི་མཚན་ཉིད། རྩ་བའི་ཁ་མདོག་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་བཞི་ཡོད་རེད། བཞི་དེ་ཞོག་ལབ་ན་སྔོན་པོ་བྱས། སེར་པོ་བྱས། དཀར་པོ་བྱས། དམར་པོ་དང་བཞི་ཡོད་རེད། འོ་དེ་རེད། སྔོ་སེར་དཀར་དམར་བཞི་པོ་འདི་དག་རྩ་བའི་ཁ་མདོག་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་བཞི་པོ། འདི་བཞི་ལ་རྩ་བའི་ཁ་མདོག་བརྗོད་པའི་རྒྱུ་མཚན་ཡོད་རེད་ལབ་རེད། ཁོ་ཚོ་བཞི་རྩ་བའི་ཁ་མདོག་ཡིན་པའི་རྒྱུ་མཚན་ཤེས་དགོས་རེད་ད། ཁ་མདོག་དེ་རྣམས་ལབ་རེད། ཁ་མདོག་བཞི་འདུག་བ། དེ་རྣམས། ཁ་མདོག་གཞན་དང་མ་འདྲེས་པ་གྲུབ་ཅིང་། ཁ་མདོག་གཞན་དག་དང་བསྲེས་རེས་བཏང་ནས་བྱུང་རྒྱུ་མ་རེད་ལབ་རེད། དཀར་པོ་ཡིན་ན་དང་པོ་ནས་ཁོ་རའི་ཚོན་མདོག་དཀར་པོ་གཅིག་ལ་བརྟེན་ནས་བྱུང་རྒྱུ་རེད། དམར་པོ་ཡིན་ན་དང་པོ་ནས་ཚོན་མདོག་གཅིག་རང་ལ་བརྟེན་ནས་དམར་པོ་བྱུང་བ་རེད། སེར་པོ་ཡང་ད་ག་རང་བྱས། སྔོན་པོ་ཡང་ད་ག་རང་བྱུང་བ་རེད་ལབ་རེད། ཁ་མདོག་གཞན་རྣམས་ཀྱང་ཁ་མདོག་འདི་ཡི་ཞེས། ད་ཁ་མདོག་གཞན་རྣམས་ཀྱང་ཟེར་འདི་ཁ་མདོག་གཞན་དེ་ག་རེ་རེད་ཟེར་ན་ཡན་ལག་ཁ་མདོག་དེ་ཚོ་རེད། ཁ་མདོག་གཞན་རྣམས་ཀྱང་ཁ་མདོག་འདི་བཞི་ཡི་རྩ་བ་བྱས་ནས་གྲུབ་པ་ཡིན་པས་རྩ་བའི་ཁ་མདོག་ཅེས་བརྗོད་ལབ་རེད། ད་ཁ་མདོག་གཞན་རྣམས་ཀྱང་ཟེར་གྱི་འདུག་ཨ། ཡན་ལག་ཁ་མདོག་དེ་ཚོ་ཡང་ཁ་མདོག་འདི་བཞི་ཡི་རྩ་བ་བྱས་ནས་གྲུབ་པ་ཡིན་ལབ་རེད། ད་ཡན་ལག་ཁ་མདོག་དེ་ཚོ་ག་འདྲ་ཅིག་བྱུང་བ་རེད་ཟེར་ན། རྩ་བའི་ཁ་མདོག་བཞི་འདུག་བ། འདི་བཞི་ལ་བརྟེན་ནས་བྱུང་རྒྱུ་རེད་ལབ་རེད། འདི་བཞི་དེ་ཕར་བསྲེས་རེས་དང་ཚུར་བསྲེས་རེས་དང་བསྲེས་རེས་འདྲ་མི་འདྲ་བཏང་ཡོང་དུས་ཙམ་པ་ལ་ནི་ཡན་ལག་ཁ་མདོག་འདྲ་མི་འདྲ་དེ་ནས་བྱུང་བ་རེད། དཔེར་ན་ལྗང་ཁུ་ཟེར་ཡ་འདྲ་པོ་དང་ཟངས་སྐྱ་ཟེར་ཡ་འདྲ་པོ་དང་རྒྱ་སྨུག་ཟེར་ཡ་འདྲ་པོ་དང་ལི་ཁྲི་ཟེར་ཡ་འདྲ་པོ་དེ་ནས་འདུག་བ། ཚོན་མདོག་ཡན་ལག་ཁ་མདོག་དེ་ལ་མང་པོ་ཡོད་རེད་བ། འོ་ཚོན་མདོག་གཞན་དག་ཚང་མ་དེ་རྩ་བའི་ཁ་མདོག་འདི་བཞི་ལ་བརྟེན་ནས་བྱུང་རྒྱུ་རེད་ལབ་རེད། སྔོན་པོ་སེར་པོ་དཀར་པོ་དམར་པོ་བཞི་དེ་ཕར་བསྲེས་རེས་བཏང་དེ་ནས་བྱུང་སོང་ན་ཨ་ནི་ཡན་ལག་ཁ་མདོག་བྱུང་གི་རེད་ཟེར། དེ་ཡིན་དེ་ཡང་རྩ་བའི་འདི་བཞི་དེ་ལ་རྩ་བའི་ཁ་མདོག་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། འདི་བཞི་དེ་ཁ་མདོག་གཞན་དག་དང་བསྲེས་རེས་བཏང་ནས་ཁ་མདོག་གཞན་དང་མ་འདྲེས་པ་ལབ་འདུག་བ། ཁ་མདོག་གཞན་དང་བསྲེས་རེས་བཏང་ནས་གྲུབ་པ་མ་ཡིན་པ། དམར་པོ་ཡིན་ན་དང་པོ་ནས་ཚོན་མདོག་དམར་པོ་རང་ལ་བརྟེན་ནས་བྱུང་། སེར་པོ་ཡིན་ན་ཡང་དང་པོ་རང་སེར་པོ་ལ་བརྟེན་ནས་བྱུང་། སྔོན་པོ་ཡིན་ན་ཡང་དང་པོ་རང་སེར་པོ་རང་ལ་བརྟེན་ནས་བྱུང་རྒྱུ། ཨ་ནི་དཀར་པོ་ཡིན་ན་ཡང་སོ་སོ་རང་ཉིད་ལ་བརྟེན་ནས་བྱུང་རྒྱུ། དེ་ཡིན་པའི་ཆ་ནས་ཁོང་ཚོ་བཞི་ལ་རྩ་བའི་ཁ་མདོག་ལབ་པ་རེད་ལབ་རེད། ཡ་ད་དེ་ཡི་དེ་ལ་རྩ་བའི་ཁ་མདོག་ནི། སྔོ་སེར་དཀར་དམར་བཞི་དེ་རྩ་བའི་ཁ་མདོག་ཡིན་པའི་རྒྱུ་མཚན་དེ་ཧ་གོ་སོང་ཨ། འོ་དེ་རེད། དང་པོ་ཁོ་རང་གྲུབ་ཡོང་དུས་ནས་ཁ་མདོག་གཞན་དང་ཕར་བསྲེས་རེས་བཏང་ནས་བྱུང་བ་མ་ཡིན་པ། གཞན་དང་འདྲེས་ནས་མ་ཡིན་པ། འདྲེས་པ་ཟེར་གྱི་འདུག་ཨ། གཞན་དང་མ་འདྲེས་པ་ལ་འདུག་ཨ། མ་འདྲེས་པ་གྲུབ་ཅིང་ཁ་མདོག་གཞན་དག་དང་བསྲེས་རེས་བཏང་ནས་མ་ཡིན་པ་དང་པོ་ནས་ཁོ་རང་གྲུབ་པ་རེད་ལབ་རེད། གཉིས་པ་ཡན་ལག་གི་མདོག་ཏུ་རུང་བ། གཉིས་པ་ཡན་ལག་གི་མདོག་ཏུ་རུང་བ་ཡན་ལག་ཁ་མདོག་གི་མཚན་ཉིད་རེད། དེ་ལ་དབྱེ་ན་བརྒྱད་ཡོད་དེ། ཡན་ལག་ཁ་མདོག་དེ་ལ་དབྱེ་ན་ག་ཚོད་ཡོད་ཟེར་ན། ཡན་ལག་ཁ་མདོག་དེ་ལ་དབྱེ་ན་བརྒྱད་ཡོད་རེད། བརྒྱད་དེ་ག་རེ་རེད་ཟེར་ན། དེ་གྱུར་པས་ལབ་འདུག་བ། འདི་གྱུར་པས་ཟེར་དེ་ག་རེ་གོ་དགོས་རེད་ཟེར་ན། ཡན་ལག་ཁ་མདོག་ཡིན་པས་ལབ་པ་རེད་ད། དེ་གྱུར་པས། ཡན་ལག་ཁ་མདོག་ཡིན་པས་ག་རེ་ཡོད་ཟེར་ན། སྤྲིན་གྱི་ཁ་མདོག་ཡན་ལག་ཁ་མདོག་ཡིན་པས་དུ་བའི་ཁ་མདོག་དེ་ནི་རྒྱག་གི་རེད། ཡན་ལག་ཁ་མདོག་ཡིན་པས་སྤྲིན་གྱི་ཁ་མདོག་དེ་གྱུར་པས་ཟེར་གྱི་འདུག་བ། མ་གཏོགས་སྤྲིན་དེ་ལ་སྤྲིན་དཀར་པོ་ཡོད་ཆོག་རེད་བ། སྤྲིན་དཀར་པོ་དེ་རྩ་བའི་ཁ་མདོག་རེད་མ་གཏོགས་ཡན་ལག་ཁ་མདོག་མ་རེད་བ། འོ་དེ་ཡི་དེ་ལ་ང་ཚོ་འདི་ལ་ག་རེ་རྒྱག་ཤག་དེ་གྱུར་པའི་ལ་འདུག་ཡན་ལག་ཁ་མདོག་ཡིན་པའི་སྤྲིན་པ་ག་རེ་ཡོད་ཟེར་ན་སྤྲིན་པ་སྔོ་སྐྱ། སྤྲིན་པ་ནག་པོ། འོ་དེ་ནི་ཡོད་ཆོག་རེད་བ། འོ་དེ་རེད། དེ་གྱུར་པའི་སྤྲིན་གྱི་ཁ་མདོག་དུ་བའི་ཁ་མདོག་རྡུལ་གྱི་ཁ་མདོག་ཁུ་ནག་ཁ་མདོག་སྣང་བ་ཁ་མདོག་མུན་པ་ཁ་མདོག་གྲིབ་མ་དང་ཉི་མའི་འོད་ཟེར་ཁ་མདོག་དང་ག་ཚོད་ཡོད་རེད་ཟེར་ན་བརྒྱད་ཡོད་རེད་ཟེར་དེ་རེད། ད་འདི་བརྒྱད་དེ་མར་གོ་བདེ་བོ་བྱས་ནས་བཤད་པ་ཡིན་ན། སྤྲིན་གྱི་ཁ་མདོག་ཟེར་ཡ་དེ་ལ་སྤྲིན་པ་སྔོ་སྐྱ་འདྲ་བོ་བཞག་དུ་བ་ཟེར་ཡ་དེ་ལ་དུ་བ་སྔོ་སྐྱ་བཞག་ན་འགྲིག་གི་རེད། དུ་བ་ནག་པོ་བཞག་ན་འགྲིག་གི་རེད། ང་ཚོ་ནམ་རྒྱུན་ང་ཚོ་མེ་བཏང་ནས་དུ་བ་ཅིག་སླེབས་གི་ཡ། འོ་དེ་དུ་བ་དེ་རེད། སྤྲིན་ཟེར་ཡ་དེ་ཧ་གོ་རེད་བ། ནམ་མཁའ་ལ་སྤྲིན་པ་ཅིག་བ། འོ་དེ་རེད། རྡུལ་ཟེར་ཡ་དེ་ག་རེ་རེད་ཟེར་ན་ང་ཚོ་ཨ་ནི་ཐལ་བ་དེ་ཚོ་རེད། ཐལ་བ། གད་རྒྱག་གི་དེ་ཚོ་མ་ཐལ་བ་ཞིབ་ཞིབ་འདྲ་བོ་དེ་ནི་མང་པོ་ཞིག་མཐོང་བསྡད་གི་འདུག་ཨ། འོ་དེ་ལ་རྡུལ་རེད། རྡུལ་གྱི་ཁ་མདོག་དེ་ག་འདྲ་ཅིག་རེད་ཟེར་ན་ཁ་མདོག་སྐྱ་བོ་བྱས། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཨ་ནི་བ་ན་རོ་བོ་སྐྱ་བོ་ཟེར་དེ། རྡུལ་གྱི་ཁ་མདོག་སྐྱ་བོ་རེད། ད་ཁུ་ནག་ཟེར་དེ་ག་འདྲ་ཅིག་བཞག་རེད་ཟེར་ན་ཁུ་ནག་ཟེར་དེ་ད་ང་ཚོ་སྨུག་པ་འདྲ་བོ། འོ། ཞོགས་ཀས་སྔ་པོ་ལ་སྨུག་པ་འདྲ་བོ་འཁྲིགས་བསྡད་གི་འདུག་བ། དུ་བ་བཟོ་ལྟ་འདྲ་ཅིག་འདུག་བ། སྤྲིན་པ་བཟོ་ལྟ་འདྲ་དེ། འོ་དེ་ཚོར་བཞག་ན་ད་གོ་ན་འགྲིག་གི་བ་རེད། ཁུ་ནག་བྱས། སྣང་བ་ཟེར་དེ་ག་རེ་རེད་ལབ་ན་སྣང་བ་ཟེར་དེ། ཨ་ནི་འོད་དེ་ཚོ་རེད། ཞོགས་ཀས་ང་ཚོ་ནམ་ལངས་དུས་ལ་ཨ་ནི་འོད་སིང་ངེ་འགྲོ་གི་རེད་བ། འོ་དེ་རེད། སྣང་བ་ཟེར་ནི་འོད་འདྲ་བོ་གོ་དགོས་རེད། མུན་པ་ཟེར་གྱི་འདུག་བ། མུན་པ་ཟེར་དེ་སྣང་བའི་ཁ་མདོག་དེ་ག་འདྲ་ཅིག་རེད་ཟེར་ན་སྣང་བའི་ཁ་མདོག་དེ་དཀར་སྐྱ་རེད་བཞག་དཀར་པོ་དང་སྐྱ་བོ་བྱས། དཀར་སྐྱ་ཟེར་བཞག་མུན་པ། ད་མུན་པའི་ཁ་མདོག་དེ་ག་རེ་རེད་ཟེར་ན་མུན་པ་ཟེར་དེ་ནག་པོ་ཆགས་ཡ་དེ་རེད། དགོང་དག་ང་ཚོ་ཨ་ནི་མཚན་ནག་པོ་ཆགས་འགྲོ་གི་འདུག་ཨ། ས་རུབ་འགྲོ་གི་འདུག་ཨ། འོ་དེ་ལ་ག་རེ་མུན་པ་ཁ་མདོག་མུན་པ་ཁ་མདོག་ག་རེ་རེད་ཟེར་ན་ནག་པོ་བྱས། ཨ་ནི་འོ་དེ་ལ་གྲིབ་མ་ཟེར་གྱི་འདུག་ཨ། གྲིབ་མ་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་གཟུགས་པོ་ལ་ནི་གྲིབ་ནག་ལས་ཡ་འདུག་ཨ། ཤི་དུས་ལ་གྲིབ་ནག་ལས་ཡ་འདུག་ཨ། ཉི་མ་ཨ་ནི་ཤར་ཡོང་དུས་ཙམ་པ་ལ་ང་ཚོ་མི་གི་གཟུགས་པོ་ལ་གྲིབ་ནག་ལས་གི་འདུག་ཨ། འོ་དེ་གི་གྲིབ་མ་ཟེར་དེ་དེ་རེད། གྲིབ་མ་ནག་པོའི་ཁ་མདོག་རེད་བ། གྲིབ་མ་དེ་ཁ་མདོག་དེ་ག་རེ་ཡོད་རེད་ཟེར་ན་ནག་པོ་འདུག་བ། འོ་དེ་རེད། ད་ཉི་མའི་འོད་ཟེར་གྱི་ཁ་མདོག་དང་བརྒྱད་ཡོད། ད་ཉི་མའི་འོད་ཟེར་གྱི་ཁ་མདོག་དེ་ག་རེ་རེད་ཟེར་ན། ཉི་མ་དམར་སེར་འདྲ་བོ་ཅིག་རེད་བ། དམར་པོ་དང་སེར་པོ་གཉིས་སྤྲེལ་སྤྲེལ་གཏོང་རྒྱུ་ན་ཅིག་རེད་བ། དམར་པོ་དང་སེར་པོ་གཉིས་སྤྲེལ་སྤྲེལ་གཏོང་རྒྱུ་དམར་སེར་ཟེར་དེ་རེད། ཉི་མའི་འོད་ཟེར་གྱི་ཁ་མདོག་དང་བརྒྱད་ཡོད་རེད། ད་ཡན་ལག་ཁ་མདོག་དེ་ལ་བརྒྱད་ཡོད་རེད། སྤྱིར་བཏང་ནི་ད་ཡན་ལག་ཁ་མདོག་ཡིན་ན་འདི་བརྒྱད་པོ་ཁོ་རང་ཡོད་དགོས་ཀྱི་རེད་ཟེར་ན་དགོས་མ་རེད། ཟིང་སྐྱ་ཁ་མདོག་ཨ་ནི་རྒྱ་སྨུག་ཁ་མདོག་ཨ་ནི་དེ་མ་ཡིན་པའི་ཁ་མདོག་མང་པོ་བཞག་ཡོད་རེད་བ། དཔེར་ན་ང་ཚོ་ཚ་ལུ་མ་གི་ཁ་མདོག་ཚོ་ཡོད་རེད་བ། འོ་དེ་ཡི་དེ་ཚ་ལུ་མ་གི་ཁ་མདོག་དེ་འདི་བརྒྱད་ནང་མི་འདུག་བ། འོ་དེ་རེད། ཨ་ནི་ང་ཚོ་ཨ་ནི་མེ་ཏོག་ཟིང་སྐྱ་གི་ཁ་མདོག་ཡོད་རེད། དེ་ཚོ་ཡང་འདི་ནང་མི་འདུག་བ། ཟིང་སྐྱ་གི་ཁ་མདོག་འདི་ནང་བརྒྱད་ནང་མི་འདུག་བ། ཡན་ལག་ཁ་མདོག་ཡིན་ན་ཡན་ལག་ཁ་མདོག་བརྒྱད་པོ་ཁོ་རང་ཡིན་མི་དགོས་ལ། རྩ་བའི་ཁ་མདོག་ཡིན་ན་རྩ་བའི་ཁ་མདོག་བཞི་པོ་ཁོ་རང་ཡིན་དགོས་རེད། དེ་གཉིས་ལ་མི་འདྲ་བྱས། ད་དེའི་འོག་ལ་ག་རེ་རེད། གཞན་རྣམས་གོ་སླ་ཞིང་། གཞན་རྣམས་གོ་བདེ་པོ་འདུག་ལ་རེད། ཡན་ལག་ཁ་མདོག་བརྒྱད་འདུག་བ། བརྒྱད་དེ་ཚོ་གོ་བདེ་པོ་ཡོད་རེད། ཨ་ནི་ཤེས་དགོས་ཡོད་མ་རེད། ད་ཁུ་ནག་ནི་ཟེར་དེའི་ནང་ནས་ཁུ་ནག་ཟེར་གྱི་ཁ་མདོག་ཅིག་འདུག་བ། དེ་ག་རེ་རེད་ཟེར་ན། ཁུ་ནག་ནི་རླུང་བུ་སྟེ་ཟེར། རླུང་བུ་སྟེ། སྨུག་པ་དང་ཞོགས་ཀས་སྨུག་པ་བྲིས་ཡོད་བ། ན་བུན་ནོ་ཟེར། ཡང་ན་སྨུག་པ། ཡང་ན་ན་བུན་ཟེར་དེ་ལ་གོ་ན་འགྲིག་གི་རེད་ལ། ད་ན་བུན་འཁྲིགས་སོང་། སྨུག་པ་འཁྲིགས་སོང་ཟེར་གྱི་ཡོད་ར། ང་ཚོ་སྨུག་པ་འཁྲིགས་བསྡད་ཀྱི་འདུག་བ། རི་མཐོན་པོ་སྒང་ལ་སྨུག་པ་མང་པོ་འཁྲིགས་ཀྱི་འདུག་བ། འོ་དེ་རེད། ད་སྣང་བ་ཟེར་དེ་ག་རེ་རེད་ཟེར་ན། ཟླ་བ་དང་སྐར་མ་དང་མེ་དང་སྨན་དང་ནོར་བུ་རྣམས་ཀྱི་འོད་དག་གོ། ད་སྣང་བ་ཟེར་དེ་ག་རེ་རེད་ཟེར་ན། ཟླ་བའི་གི་འོད། སྐར་མའི་གི་འོད། ཨ་ནི་མེ་ཡི་འོད། ཨ་ནི་སྨན་གྱི་ནི་འོད། ཨ་ནི་ནོར་བུ་རིན་པོ་ཆེ་གི་འོད་དེ་ཚོ་བཞག་ན་འགྲིག་གི་རེད་ཟེར། ད་གྲིབ་མ་ཟེར་དེ་ག་རེ་རེད་ཟེར་ན། གྲིབ་མ་ནི་གོས་ལ་ཟུག་ན་སྣང་བའོ། ད་གྲིབ་མ་ཟེར་དེ་ག་རེ་རེད་ཟེར་ན། གོས་ལ་ཟུག་ན་སྣང་བའོ་ཟེར་དེ་རེད། ད་དཔེར་ན་མིའི་གཟུགས་པོ་ལ་ནི་འོད་འདྲ་པོ་ཅིག་ཕོག་སོང་ན་ཁོ་ལ་གྲིབ་མ་ཡོང་བསྡད་པ་རེད་བ། དེ་རེད། ལྡོག་པ་ནི་མུན་པའོ། ད་ལྡོག་པ་ཟེར་དེ་ག་རེ་གོ་དགོས་ཟེར་ན། མུན་པ་ལ་གོ་དགོས་རེད། ཡན་ལག་གི་ཁ་མདོག་ལ་དེ་བརྒྱད་གྲངས་མ་ངེས་ཏེ། ལྗང་ཁུ་དང་ནག་པོ་དང་སྨུག་པོ་དང་ཟིང་སྐྱ་སོགས་དུ་མ་ཡོད་དོ། ད་ཡན་ལག་ཁ་མདོག་ཡིན་ན་དེ་བརྒྱད་པོ་ཁོ་རང་ཡིན་དགོས་མ་རེད་ལ། ཡན་ལག་ཁ་མདོག་ལ་དེ་བརྒྱད་དུ་གྲངས་མ་ངེས་ཏེ། ཡན་ལག་ཁ་མདོག་ལ་སྤྱིར་བཏང་ནས་བརྒྱད་ཚང་དགོས་པ་མ་རེད། ཡིན་ན་ཡང་ད་ང་ཚོ་གོ་བདེ་པོ་ཅན་དུ་བརྒྱད་དེ་བཞག་པ་ཡིན་ཟེར། མ་གཏོགས་ཨ་ནི་ལྗང་ཁུ་ཟེར་བཞག་འདུག་བ་དེ། མཚན་མདོག་ལྗང་ཁུ་ཅིག་འདུག་བ། ལྗང་ཁུ་བྱས། ཨ་ནི་སྨུག་པོ་བྱས། ཨ་ནི་ནག་པོ་བྱས། ཨ་ནི་ཟིང་སྐྱ་སོགས་པ་དུ་མ་ཡོད་པའི་ཕྱིར། དེ་མང་པོ་ཡོད་རེད། མཚན་མདོག་མི་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་དེ་ཚོ་ཨ་ ཨ་ནི་ཡན་ལག་ཁ་དོག་རེད། ཡན་ལག་ཁ་དོག་བརྒྱད་པོ་དེ་མ་རེད་ལབ་རེད། ཁ་དོག་དེ་རྣམས་ལ་ཡན་ལག་ཁ་དོག་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁ་དོག་དེ་རྣམས་ཁ་དོག་གཞན་དང་ཕན་ཚུན་འདྲེས་པ་ལས་གྲུབ་པ་ཡིན་པས་ཡན་ལག་ཁ་དོག་ཅེས་བརྗོད་པའི་ཕྱིར་ལབ་རེད། ད་ཁ་དོག་དེ་རྣམས་ལ་ཡན་ལག་ཁ་དོག་ག་རེ་བྱས་ནས་ལབ་པ་རེད་ཟེར་ན། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཡན་ལག་ཁ་དོག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁ་དོག་དེ་རྣམས་ཁ་དོག་གཞན་དང་ཕན་ཚུན་འདྲེས་པ་ལས་གྲུབ་པ་ཡིན་པས་ཡན་ལག་ཁ་དོག་ཅེས་བརྗོད་པའི་ཕྱིར། ད་ཡན་ལག་ཁ་དོག་དེ་ཚོ་ག་རེ་རེད་ཟེར་ན། ཡན་ལག་ཁ་དོག་ལབ་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཚོ་ཁ་དོག་གཞན་དག་དང་ཕར་ཚུར་འདྲེས་བྱས། ཕར་ཚུར་སྤྲེལ་རེས་བཏང་ནས་ཞུགས་པ་ལ་བརྟེན་ནས། ཨ་ནི་ཁོ་ཚོ་ལ་ཡན་ལག་ཁ་དོག་ལབ་པ་རེད་ལ། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ཟེར་ནས་ད་དོན་དག་དེ་ཧ་གོ་སོང་ང་། ཡན་ལག་ཁ་དོག་དེ་ཚོ་ཁ་དོག་གཞན་དག་དང་ཕར་ཚུར་སྤྲེལ་རེས་བཏང་ནས་ཞུགས་རྒྱུ་དེ་ཚོ་ལ་ཡན་ལག་ཁ་དོག་བྱས། ཚོན་མདོག་གཞན་དག་དང་སྤྲེལ་རེས་བཏང་ནས་མ་ཞུགས་རྒྱུ་དེ་ཚོ་ཁ་དོག་དེ་ཚོ་རྩ་བའི་ཁ་དོག་བྱས་ཏེ་དེ་བྱས། ད་ང་ཚོ་ནོར་གྱི་རྩ་བ་ཟེར་ན་ཧ་གོ་རེད་བ། མིའི་གཟུགས་པོ་དེ་ནི་མིའི་ཨ་ནི་རྩ་བ་འདྲ་བོ་བྱས། ཨ་ནི་མི་གི་རྐང་པ་དང་ལག་པ་དེ་ཚོ་མི་གི་ཨ་ནི་ཡན་ལག་རེད། དེ་ཡི་དེ་རྩ་བ་ཟེར་དེ་དང་ཡན་ལག་ཟེར་དེ་ནི་དོན་དག་ཧ་གོ་ན་ནི་ལས་སླ་པོ་རེད་དོ། མིའི་གཟུགས་པོ་དེ་ཨ་ནི་རྩ་བ་འདྲ་བོ་བྱས། མིའི་རྐང་པ་གཉིས་དང་ལག་པ་གཉིས་དང་མགོ་དེ་ཚོ་ག་རེ་ཟེར་ན་ཡན་ལག་རེད། གཙོ་བོ་དེ་མ་རེད། རྩ་བ་དེ་མ་རེད། དེ་ཡི་དེ་རྩ་བའི་ཁ་དོག་ཟེར་དེ་ལ། གཙོ་བོ་དེ་བྱས། ཡན་ལག་ཁ་དོག་ཟེར་དེ་ལ་དེའི་ཆ་ཤས་འདྲ་པོ་བྱས། འོ་དེ་ནི་གོ་དགོས་འདུག་ཨ། དེ་རེད། ཡང་གཙོ་བོ་ཨ་ནི་ཁ་དོག་དེ་ཚོ་ལ་རྩ་བའི་ཁ་དོག་བྱས། གཙོ་བོའི་ཁ་དོག་མ་ཡིན་པ་ཁ་དོག་གཞན་དག་ཕར་ཚུར་སྤྲེལ་རེས་བཏང་ནས་ཞུགས་རྒྱུ་དེ་ཚོ་ལ་ཡན་ལག་ཁ་དོག་བྱས། ལགས་སོ། ད་དེ་རིང་དེ་བཞག་གི་ཡིན།